མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་འབུམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ང་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་ནས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྨད་ཆ་གི་ནང་གི་རྡོ་རྗེ་འཛིན་པ་དཀོན་མཆོག་རྒྱལ་མཚན་གྱི་རྣམ་ཐར་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་འདི་བཅའ་སྒྲིག་པ། དཀོན་མཆོག་གསུམ་གྱི་མཁྱེན་བརྩེ་གཅིག་བསྡུས་ནས། རྒྱལ་བ་གཉིས་པའི་ལུང་རྟོགས་དམ་ཆོས་ཀྱི། བཤད་སྒྲུབ་རྒྱལ་མཚན་འཛིན་པའི་མཆོག་གྱུར་པ། ཡོངས་འཛིན་དམ་པའི་ཞབས་ལ་གསོལ་བ་འདེབས་ཞེས་བསྔགས་པ། རྡོ་རྗེ་འཛིན་པ་དཀོན་མཆོག་རྒྱལ་མཚན་ནི། ལ་སྟོད་ཤེལ་དཀར་གྱི་ས་ཕྱོགས། མཚོ་སྒོ་ལྷུན་གྲུབ་སྒང་ཆེན་གནས་ཀྱི་སྲས་སུ། ཡོངས་འཛིན་ཞེས་པ་ཆུ་ཕོ་བྱི་བའི་ལོར་སྐུ་འཁྲུངས། སྔོན་གྱི་བག་ཆགས་བཟང་བས། གཞོན་ནུའི་དུས་ཉིད་ནས་སྡེ་དཔོན་ཆེན་པོའི་སྟོབས་འབྱོར་ལ་མ་ཆགས་པར། ཆོས་རྣམ་དག་ཅིག་བྱེད་པར་ཐུགས་འདུན་འཁྲུངས། ཡབ་ཡུམ་འབངས་དང་བཅས་པས་ཀྱང་བཀག་པ་མེད་པར། མཐུན་པའི་རྐྱེན་བྱས་ཏེ་ཆོས་གྲྭ་ཆེན་པོ་བཀྲ་ཤིས་ལྷུན་པོར། པཎ་ཆེན་ཐམས་ཅད་མཁྱེན་པ་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་ཞབས་དྲུང་དུ་རབ་ཏུ་བྱུང་སྟེ་དགེ་ཚུལ་གྱི་སྡོམ་པ་ཞུས། མཚན་དཀོན་མཆོག་རྒྱལ་མཚན་ཞེས་བཏགས། ཤར་རྩེ་གྲྭ་ཚང་དུ་བཞུགས་ཏེ། ཐོག་མར་རིགས་པའི་སྒོ་འབྱེད་མཚན་ཉིད་དང་མཚོན་བྱའི་རྣམ་གཞག་སྤྱི་དང་བྱེ་བྲག་གི་རྣམ་གཞག་སོགས་བསྡུས་པ་ལ་སྦྱོང་། སྐྱེས་སྟོབས་ཀྱི་ཤེས་རབ་ཤིན་ཏུ་ཆེ་བས་རིང་པོ་མ་ཐོགས་པར། སྦྱོར་བ་རྩི་བ་ལ་ཐོགས་པ་མེད་པར་གྱུར་ཏེ། ཀུན་མཁྱེན་ལེགས་པ་དོན་གྲུབ་ཀྱིས་ཡིག་ཆའི་སྟེང་ནས་ཚད་མ་རྣམ་འགྲེལ་གྱི་མཐའ་དཔྱོད་སྤྱི་དོན་རྣམས་ལ་སྦྱོང་། དེ་ནས་དྲི་མ་མེད་པའི་རིགས་པའི་སྟོབས་ཆེས་ཆེར་རྒྱས་པ་ན། རྒྱལ་ཚབ་དར་མ་རིན་ཆེན་གྱིས་མཛད་པའི་རྣམ་བཤད་ཐར་ལམ་གསལ་བྱེད་དང་། མཁས་གྲུབ་ཐམས་ཅད་མཁྱེན་པས་མཛད་པའི་ཊིཀ་ཆེན་རིགས་པའི་རྒྱ་མཚོ་གཉིས་ཀྱི་སྟེང་ནས། རྣམ་འགྲེལ་གྱི་གཞུང་ལ་སྦྱོང་སྟེ། མཁས་པའི་ཕུལ་དུ་ཕྱིན་པར་གྱུར་པ་ན། བཀྲ་ཤིས་ལྷུན་པོའི་མཁན་སློབ་དགེ་འདུན་ཚང་མའི་དབུས་སུ་དམ་བཅའ་བཞག་སྟེ། ཐོས་བསམ་གླིང་ན་མཁས་པར་གྲགས་པ་དཔལ་ཚུལ་ཞེས་པ་ཞིག་དང་བགྲོ་གླེང་ལ་བཞེངས་ཏེ། དྲི་མ་མེད་པའི་རིགས་པའི་ང་རོས་རྒོལ་བའི་སྤོབས་པ་ལྷད་མེད་དུ་བྱས་ཏེ། མཁས་པའི་གྲགས་པས་ཕྱོགས་ཐམས་ཅད་དུ་ཁྱབ་པར་གྱུར། དེ་ནས་ཕར་ཕྱིན་དང་དབུ་མ་དང་འདུལ་བ་དང་མཛོད་རྣམས་ལ་སྦྱོང་སྟེ། གཞུང་ལུགས་ཆེན་མོ་དེ་དག་ལ་མཁས་པའི་ཕུལ་དུ་ཕྱིན་པར་གྱུར་པ་ན། གཞུང་དོན་གདམས་པར་ཤར་བའི་ཉམས་ལེན་མཛད་བཞིན་ནས། ཐོག་མར་པཎ་ཆེན་ཐམས་ཅད་མཁྱེན་པ་བློ་བཟང་ཆོས་ཀྱི་རྒྱལ་མཚན་ལ་མཁན་པོར་གསོལ་བ་བཏབ་སྟེ། བསྙེན་པར་རྫོགས་པའི་སྡོམ་པ་བཞེས་ནས། དྲན་ཤེས་བག་ཡོད་བསྟེན་པས། ཁྲིམས་253སྲུང་བ་ལ་གཡེང་བ་མེད་པར་མཛད། དེ་ནས་པཎ་ཆེན་ཐམས་ཅད་མཁྱེན་པ་ཆེན་པོ་དེ་ཉིད་ལ། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་བགྲོད་པ་གཅིག་པའི་ལམ་པོ་ཆེ། བྱང་ཆུབ་ལམ་གྱི་རིམ་པའི་ཟབ་ཁྲིད། དཔལ་དབེན་ས་སྙན་བརྒྱུད་ཀྱི་མན་ངག་གེགས་སེལ་བོགས་འདོན་དང་བཅས་པ་ཡོངས་སུ་རྫོགས་པ་གསན། དེ་ནས་བློ་སྦྱོང་དོན་བདུན་མའི་ཁྲིད་དང་། ནམ་མཁའ་སྒོ་འབྱེད་ཀྱི་དབང་དང་། གཅོད་ཀྱི་ཟབ་ཁྲིད་དང་། དགའ་ལྡན་ཕྱག་རྒྱ་ཆེན་པོའི་ཟབ་ཁྲིད། སྔོན་འགྲོའི་ཁྲིད་ཆེན་བཞི་དང་བཅས་པ་ལེགས་པར་གསན། དེ་ནས་སྤྱིར་དབང་ལུང་མན་ངག་མཐའ་ཡས་པ་དང་། ལྷག་པར་བདེ་གསང་འཇིགས་གསུམ་གྱི་དབང་དང་། བསྐྱེད་རྫོགས་ཀྱི་ཁྲིད་རྣམས་ལེགས་པར་གསན། དེ་ནས་མདོ་སྔགས་གཉིས་ཀའི་ལམ་གྱི་ལུས་ཡོངས་སུ་རྫོགས་པ་ལ། ཁྱད་མེད་ཀྱི་ངེས་པ་བརྟན་པོ་རྙེད་པ་ན། ཚེ་འདིའི་འཁྲི་བ་བཅད་དེ། དབེན་པའི་གནས་སུ་ཚེ་དང་སྒྲིབ་པ་སྙོམས་པ། རྣལ་འབྱོར་གྱི་དབང་ཕྱུག་མི་ལ་རས་པ་དང་། གྲུབ་ཆེན་དབེན་ས་པ་ཡབ་སྲས་ཀྱི་རྣམ་ཐར་ཆུང་བ་ཞིག་ཅིས་ཀྱང་བྱེད་སྙམ་དུ་ཐག་བཅད་དེ། པཎ་ཆེན་ཐམས་ཅད་མཁྱེན་པ་བློ་བཟང་ཆོས་ཀྱི་རྒྱལ་མཚན་ལ་སྐྱབས་འཇུག་བྱས་ཏེ། དབེན་དགོན་དུ་ཚེ་མཚམས་ལ་བཞུགས། དེའི་ཚེ་ཉིན་རེ་བཞིན་ཉམས་ལེན་གྱི་རྟོགས་པ་གོང་འཕེལ་དུ་གྱུར་ཏེ། སྒོ་གསུམ་ལ་དྲན་པ་ཉེ་བར་བཞག་ནས། སྡོམ་པ་གསུམ་གྱི་བཅས་མཚམས་དང་འགལ་བའི་ཉེས་ལྟུང་ཕྲ་མོས་ཀྱང་མ་གོས་པ་ཞིག་བྱེད་སྙམ་དུ། འདུན་པ་ཤུགས་དྲག་ཏུ་མཛད་ཅིང་། རང་ལ་རང་གིས་བསྐུལ་བའི་དམ་བཅའི་ཉམས་མགུར་ཡང་འདི་ལྟར་མཛད་དེ། ན་མོ་གུ་རུ་བྷྱོ། བླ་མ་དང་ཡི་དམ་དཀོན་མཆོག་གསུམ། བདག་མོས་པའི་ལྕགས་རྩིག་རྒྱུན་དུ་བཞུགས། ད་ཇི་ལྟར་བསམ་པའི་དོན་འདི་རྣམས། དུས་མྱུར་དུ་འགྲུབ་པར་བྱིན་གྱིས་རློབས། ཁྱེད་བཀའ་སྡོད་ཆོས་སྐྱོང་སྲུང་མའི་ཚོགས། མི་ཁོ་བོའི་གྲོས་འདེབས་གསན་མཛོད་ལ། གྲོས་ཇི་བཞིན་འདེབས་པའི་བར་ཆད་ཀུན། དུས་ད་ལྟ་སེལ་བར་མཛད་དུ་གསོལ། གཟུགས་མི་ལ་དལ་འགྲོའི་བསམ་པ་ཅན། ངོ་ཚ་བའི་མི་ཕན་ཅུང་ཟད་ཉོན། ངས་ཁྱོད་ཀྱི་སེམས་ལ་གྲོས་ཤིག་འདེབས། དོན་དེ་ཕྱིར། མཚང་གཏམ་ཚིག་གསུམ་མི་སྨྲ། རྟེན་རྙེད་པར་དཀའ་བའི་དལ་འབྱོར་རྙེད། ལམ་མཇལ་དཀའ་སངས་རྒྱས་བསྟན་དང་མཇལ། ཕ་མཚན་ལྡན་བླ་མའི་ཚོགས་རྣམས་ཀྱིས། ཁྱེད་སང་སང་དྲིན་གྱིས་རྒྱུན་དུ་བསྐྱངས། ཁྱོད་དལ་འབྱོར་ལོག་པའི་ལམ་དུ་བསྒྱུར། ལམ་སངས་རྒྱས་བསྟན་པ་དྲི་མས་བསྒོས། རྗེ་མཚན་ལྡན་བླ་མའི་ཚོགས་རྣམས་ལྷས། མི་ཁྱོད་ལ་ཚང་ཆེན་འདི་རྣམས་ཐོངས། མི་ཁྱེད་ཀྱིས་ད་ལྟ་ཕན་ཆད་ལ། ཆོས་ཚུལ་བཞིན་སྐད་ཅིག་མ་བྱས་པར། གཟུགས་ཆེ་བའི་གཟུགས་སུ་བྱས་ནས་ཀྱང་། ལོངས་སྤྱོད་ཀྱི་དད་རྫས་ཤིག་རྫས་ཀྱིས། རྟེན་དལ་འབྱོར་ལོག་པའི་གཡང་ལ་བསྐྱུར། ཕ་བླ་མ་མཁན་སློབ་མཚན་ལྡན་ལ། ལམ་སྟོན་པ་གསུམ་གྱི་བཀའ་དྲིན་ནས། ཁྱོད་རྩ་བའི་ཉེས་པ་མེད་འདོད་ཀྱང་། རྗེ་རྒྱལ་བའི་བཅས་པ་ཤིན་ཏུ་ཕྲ། ཁྱོད་དབང་པོ་རྟུལ་ཞིང་གཉེན་པོ་ཞན། རྒྱུད་དེས་ན་བསྟན་པ་དྲི་མས་གོས། སྔར་རྡོ་རྗེ་ཐེག་པའི་སྡོམ་པ་དང་། ལམ་བྱང་ཆུབ་སེམས་དཔའི་བསླབ་པ་ལ། དགྲ་རྩ་བའི་ལྟུང་བར་ཆར་ལྟར་བབས། གཞན་སྡོམ་པའི་ཡན་ལག་ཕྲ་རགས་ཀུན། ཕལ་ཆེ་བ་ཤེས་བཞིན་ཁྱད་དུ་བསད། འགའ་མི་ཤེས་དབང་གིས་ལོག་པར་སྤྱད། རྒྱུད་ལྟུང་བས་མི་གཙང་འདམ་དུ་བྱིང་། ཁྱོད་དེ་ལྟར་འགྱུར་ཀྱང་རབ་བྱུང་སོགས། ལས་དགེ་སློང་བྱེད་རྒྱུ་གང་ཡིན་ཡང་། དབང་བསྐུར་སོགས་རྡོ་རྗེ་སློབ་དཔོན་གྱི། ལས་བྱེད་པ་ཡ་ང་བག་ཚ་མེད། རྒྱུད་དེས་ན་བསྟན་པ་དྲི་མས་གོས། ཆོས་ཟབ་ཅིང་རྒྱ་ཆེ་བདུད་རྩིའི་རྒྱུན། མི་ཁྱོད་ཀྱི་སྣོད་དུ་ཅི་བླུགས་ཀྱང་། ཆོས་ཚིག་དོན་སྣོད་ཀྱིས་མ་ཐུབ་པས། དོན་དེ་ལས་བསླུ་ཐབས་ཆེ་བ་ཅི། ལར་དེ་ལྟར་འབྱུང་བའི་རྒྱུ་མཚན་ཡང་། ཆོས་ཚིག་བཞིའི་དོན་ཡང་མ་རྟོགས་པར། རང་མཁས་པར་འཛིན་པའི་ང་རྒྱལ་དང་། རྒྱུད་ལྟུང་བའི་ནང་དུ་བྱིང་ནས་ཀྱང་། རང་བཙུན་པར་འཛིན་པའི་ལོག་ལྟ་དང་། སེམས་ཆགས་སྡང་དབང་དུ་གྱུར་པ་ལ། རང་བཟང་བོར་འདོད་པའི་ཁེངས་སེམས་ཅན། ལས་ཅི་བྱས་ཆོས་བརྒྱད་བྱེད་བཞིན་དུ། རང་ཆེ་བར་རློམ་པའི་རློམ་སེམས་དེས། བདུད་དེ་བཞིན་སྙིང་ལ་ཞུགས་པས་ལན། བདུད་སྙིང་ལ་འཇུག་པའི་རྩ་བ་ཡང་། ལས་གཟུགས་བརྙན་མི་ཆེར་བསྡད་པ་དང་། གཏམ་མི་ཟེར་ཁ་ལ་ཉན་པ་དང་། བློ་མི་མཐུན་མི་དང་བསྟུན་པས་ལན། མཚང་འདི་རྣམས་ཡོད་མེད་སེམས་ལ་དྲིས། རྒྱུ་དེ་རྣམས་ཡིན་མིན་བསམ་མནོ་ཐོངས། སྔར་མཚང་དུ་མ་ཤེས་དོན་སྙིང་རུལ། དོན་དེ་ཕྱིར་སྔར་བྱས་དོན་མེད་སོང་། དེ་ཚེ་འཇིག་ནམ་མཁའི་གློག་འདྲ་འདི། རྟེན་དལ་འབྱོར་སྙིང་པོ་ལེན་འདོད་ཅིང་། རང་ལེགས་པའི་ལམ་དུ་འཇུག་འདོད་ན། མཚང་ཡིན་ནས་འདོད་ལུགས་དེ་ལྟར་མཛོད། ཆོས་ཚིག་གཅིག་མ་གོ་མཁས་པ་དང་། ཁོ་བླུན་ཅིང་རྨོངས་པའི་བ་ལང་གཉིས། མཁས་མི་མཁས་ཁྱད་པར་གང་གིས་འཇལ། ཁོ་བ་ལང་མཁས་པར་འཛིན་པ་མེད། ཆོས་དེ་ཡིས་བ་ལང་ཁྱད་པར་འཕགས། རྒྱུད་ལྟུང་བས་གོས་པའི་བཙུན་པ་དང་། ཟས་མི་གཙང་ཟ་བའི་ཁྱི་ཕག་གཉིས། བཙུན་མི་བཙུན་ཁྱད་པར་གང་གིས་འཇལ། ཁོ་ཁྱི་ཕག་བཙུན་པོར་ལྟ་བ་མེད། ཆོས་དེ་ཡིས་ཁྱི་ཕག་ཁྱད་པར་འཕགས། སྣོད་གང་ཆོད་བྱེད་པའི་བཟང་བོ་དང་། འཕྲལ་སྟོང་ནས་བོར་བའི་ལྕགས་ཁྱེར་གཉིས། བཟང་མི་བཟང་ཁྱད་པར་གང་གིས་འཇལ། བཟང་མི་བཟང་ཁྱད་པར་མེད་པ་ལ། ཁྱོད་ལྕགས་ཁྱེར་བཟང་བོར་འདོད་པ་མེད། ཆོས་དེ་ཡིས་ལྕགས་ཁྱེར་ཁྱད་པར་འཕགས། ལས་ཆོས་བརྒྱད་བྱེད་པའི་ཆོས་པ་དང་། ཁྲམ་གཡོ་སྒྱུ་བྱེད་པའི་ཁྱིམ་པ་གཉིས། ཆོས་བྱེད་མེད་ཁྱད་པར་གང་གིས་འཇལ། ཆོས་བྱེད་མེད་ཁྱད་པར་མེད་པ་ལ། ཁོ་ཁྱིམ་པ་ཆོས་ཀྱི་རློམ་པ་མེད། ཆོས་དེ་ཡིས་ཁྱིམ་པ་ཁྱད་པར་འཕགས། ཁྱོད་མཁས་བླུན་བཟང་བོར་འདོད་པ་དང་། ཆོས་ཤེས་སོ་སྙམ་པའི་འཁྲུལ་བ་ཞིག་ད་ཁྱོད་ལས་དམན་པའི་སེམས་ཅན་སུ། དེ་ཤེས་ན་དམན་ཆ་འཛིན་རེ་རན། སེམས་མི་སྐད་མི་ཉན་དམན་ཆ་བཟུང་། ལུས་མི་ཡི་གསེབ་ནས་ད་བུད་ལ། གནས་མི་མེད་ས་ཡི་བས་མཐའ་བརྟེན། སེམས་ཚེ་འདིའི་འཁྲི་བ་སྟེང་ནས་ཆོད། གྱོང་ལྟོ་གོས་གཉིས་ཀྱི་སྟེང་དུ་བསྐུར། ཟས་དཀར་གསུམ་བཅུད་ལེན་བདུད་རྩི་སོགས། གོས་ཕྱག་དར་ཁྲོད་ཀྱི་ཆོག་ཤེས་བསྟེན། ད་དཀོར་ཟས་དུག་ཆུའི་ཞེན་པ་སྤོངས། རྒྱུད་སྡོམ་པ་གསུམ་གྱི་ནོར་ལུག་རྣམས། བྱམས་སྙིང་རྗེ་ལྷག་བསམ་ཐང་ཆེན་དུ། དྲན་ཤེས་བཞིན་རྫི་བོས་ལེགས་སྐྱོང་ལ། ད་ཡན་ལག་ཕྲ་མོ་སྣ་གཅིག་ཀྱང་། སེམས་ཉོན་མོངས་དགྲ་ལ་མ་ཤོར་བར། རྒྱུད་ཚུལ་ཁྲིམས་འཕེལ་སྐབས་ཆེ་བར་མཛོད། བློ་བླ་མ་དཀོན་མཆོག་གསུམ་ལ་གཏོད། དུས་འབྲལ་མེད་རྒྱུན་དུ་གསོལ་བ་ཐོབ། ཆོས་ཐོས་བསམ་སྒོམ་གསུམ་ཚུལ་བཞིན་གྱིས། སེམས་དངོས་འཛིན་འཁྲི་བ་རྩད་ནས་ཆོད། མི་སྨྲ་མཁས་ཆོས་བརྒྱད་སློབ་བྱུང་ན། ཚིག་གཅིག་ཀྱང་དེ་ལ་མ་ཉན་པར། སྟོབས་ཅི་ཡོད་དེ་ཡིས་ལོག་ཕྱོགས་སྒྲུབ། ཁོ་གཏིང་ནས་མ་དགའ་འགྱོད་པ་མེད། ད་གཏམ་དང་གྲོགས་ངན་སྣ་ཚོགས་དང་། མི་ཀུན་གྱིས་རིང་དུ་སྤོང་བ་དང་། འཕྲལ་འཚོ་བའི་ཡོ་བྱད་དཀོན་པ་སོགས། ཁོང་འཇིག་རྟེན་ཆོས་དང་མི་མཐུན་པའི། རྐྱེན་མི་འདོད་སྣ་ཚོགས་ཅི་བྱུང་ཡང་། ཆོས་སྙིང་ནས་བྱེད་པའི་བསམ་པ་འགྲུབ། མཚང་ཡིན་དོན་སེམས་ལ་གྲོས་འདེབས་འདི། རང་ཉིད་ཀྱི་དོགས་གནས་སྨྲས་པ་ཡིན། དེའི་སེམས་ལ་ཞོག་ལ་ཉམས་སུ་ལོངས། དེའི་གཏན་གྱི་འདུན་མ་འགྲུབ་སྟེ་མཆི། ཞེས་སོ། དེ་སྐབས་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་དབེན་དགོན་དུ་ཕེབས་པ་ཞིག་གི་དུས། ནཱ་རོ་ཆོས་དྲུག་གི་ཟབ་ཁྲིད་རྒྱས་པ་ཞིག་དགོས་ཞེས་ཞུས་པར། པཎ་ཆེན་ཐམས་ཅད་མཁྱེན་པ་ཆེན་པོས། དེ་ཉིད་སྤྱིར་ཡང་དབེན་པའི་རི་སུལ་དུ་སྒྲུབ་པ་བྱེད་པ་རྣམས་ལ་ཤིན་ཏུ་དགྱེས་ཤིང་། ལྷག་པར་དམ་པ་འདི་ཉིད་རྐྱེན་གྱི་འབྲས་བུ་ལྟར་སྐྱོང་བར་མཛད་པས། མཚམས་གྲོལ་ན་དགེ་སྦྱོར་ལ་གཡེང་བ་ཡོང་གསུངས་ནས། པཎ་ཆེན་ཐམས་ཅད་མཁྱེན་པ་ཆེན་པོ་ཉིད་ དམ་པ་འདིའི་སྒྲུབ་ཁང་དུ་ཕེབས་ནས་ནཱ་རོ་ཆོས་དྲུག་གི་ཁྲིད་རྒྱས་པར་བསྩལ་ཞིང་། སྒྲུབ་པ་མཐར་ཕྱིན་པའི་ཕྱིར་ལམ་གྱི་གེགས་སེལ་བོགས་འདོན་རྣམས་ཞིབ་པར་གསུངས། གཞན་ཡང་མཚམས་ཁོངས་སུ་གྲུབ་པའི་དབང་ཕྱུག་གནས་ཀྱི་རབ་འབྱམས་པ་དགེ་འདུན་རྒྱལ་མཚན་གདན་དྲངས་ནས་མན་ངག་དུ་མ་གསན་ཞིང་། ལྷག་པར་ནཱ་རོ་ཆོས་དྲུག་སྐོར་སོགས་འཕྲུལ་འཁོར་གྱི་སྐོར་རྣམས་མཐར་ཕྱིན་པར་བྱས་ནས་སྦྱོང་སྟེ་གདེང་ཐོབ་པར་མཛད། དེ་ལྟར་སྒྲུབ་པ་ཡུན་རིང་དུ་མཛད་ནས་ཉམས་རྟོགས་གོང་འཕེལ་དུ་གྱུར་ཏེ། ཚེ་འདི་ལ་གཉེན་ཉེ་འབྲེལ་ནོར་ལོངས་སྤྱོད་གང་ལ་ཡང་ཆགས་པ་མེད་པར་སྒྲུབ་པ་མཐར་ཕྱིན་པ་དཔལ་ཤ་བ་རི་བ་དང་མཚུངས་པ་ཞིག་བྱེད་དགོས་པ་དགོངས་པ་ལ། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་བཀྲ་ཤིས་ལྷུན་པོར་རྒྱུད་གྲྭ་གསར་འཛུགས་མཛད་དེ། གཞུང་ལུགས་རབ་འབྱམས་ལ་སྦྱོང་བ་མཐར་ཕྱིན་པའི་དགེ་བའི་བཤེས་གཉེན་ཤ་སྟག་འདུས་ཏེ། རྒྱུད་གྲྭར་བཞུགས་པར་མཛད་པའི་མགོན་དུ་དམ་པ་འདི་ཉིད་འབྱོན་དགོས་པའི་བཀའ་ཕེབས་པ་ན། ཚེ་མཚམས་ལ་བཞུགས་པ་ཡིན་ཡང་ཕྱོགས་ཀྱི་རྒྱལ་བ་ཐམས་ཅད་མཆོད་པ་བས། བླ་མའི་བ་སྤུའི་བུ་ག་གཅིག་མཆོད་པ་ཕན་ཡོན་ཆེ་བར་གསུངས་པ་དང་། སངས་རྒྱས་ཀྱི་སར་མྱུར་བ་མྱུར་བར་བགྲོད་པ་ལ། རྡོ་རྗེ་སློབ་དཔོན་གྱི་བཀའ་བཞིན་སྒྲུབ་པ་ཉིད་བསྔགས་པར་རྒྱུད་དང་གྲུབ་ཆེན་གྱི་གཞུང་ཐམས་ཅད་ལས་གསུངས་པའི་ཚུལ་ལ་ངེས་པ་རྙེད་ནས་ཚམ་ཚོམ་མེད་པར་མཚམས་གྲོལ་ཏེ། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་བཀའ་བཞིན་བཀྲ་ཤིས་ལྷུན་པོའི་སྔགས་ཁང་གི་གདན་སར་ཕེབས། པཎ་ཆེན་ཐམས་ཅད་མཁྱེན་པ་ཆེན་པོ་བློ་བཟང་ཆོས་ཀྱི་རྒྱལ་མཚན་ལ་རྒྱུད་ཀྱི་རྒྱལ་པོ་དཔལ་གསང་བ་འདུས་པ་འགྲེལ་བ་སྒྲོན་གསལ་མཆན་བུ་བསྡུས་དོན། མཐའ་དཔྱོད་བཞིའི་སྒོ་ནས་འགྲེལ་ཚུལ། རྒྱལ་བ་ཙོང་ཁ་པ་ཆེན་པོའི་མན་ངག་རྣམས་ལེགས་པར་ཤེས། མཐའ་དྲུག་དང་ཚུལ་བཞིའི་དཀའ་གནད་རྣམས་ལ་ཁོང་ན་གནས་པའི་དོགས་པ་ཕྲ་མོའང་ཆོད་པར་མཛད་ནས། རྒྱུད་གྲྭར་བཞུགས་པའི་རབ་འབྱམས་སྨྲ་བའི་སྡེ་རྣམས་ལ་ཆུ་བོའི་རྒྱུན་ལྟར་བཤད་ཅིང་། དཔལ་གསང་བ་འདུས་པ་གཙོ་བོར་བཏོན། དཔལ་འཁོར་ལོ་སྡོམ་པ། རྡོ་རྗེ་འཇིགས་བྱེད། དུས་ཀྱི་འཁོར་ལོ་རྣམས་ཀྱི་དབང་ལུང་མན་ངག་རྣམས་ཀྱང་རྒྱ་ཆེར་གནང་བས། རྒྱུད་གྲྭར་བཞུགས་པའི་རབ་འབྱམས་སྨྲ་བའི་སྡེ་རྣམས་དང་། ཕྱོགས་མཐའ་དག་ནས་འདུས་པའི་དོན་གཉེར་ཅན་མཐའ་དག་གསང་ཆེན་རྡོ་རྗེ་ཐེག་པའི་བདུད་རྩིས་ཚིམ་ནས། དམ་པ་འདི་ལ་རྡོ་རྗེ་འཆང་དངོས་ཀྱི་འདུ་ཤེས་སྐྱེས་ཏེ། རྡོ་རྗེ་འཛིན་པ་ཆེན་པོ་ཞེས་མཚན་ཡོངས་སུ་གྲགས་པར་གྱུར། དེ་སྐབས་རྗེ་བཙུན་བློ་བཟང་ཆོས་ཀྱི་རྒྱལ་མཚན་དགུང་ལོ་100ར་ཉེ་བའི་དུས་སུ་ཕེབས་ནས། ཕྱོགས་ཀྱི་མཐའ་གྲུ་ཀུན་ནས་འདུས་པའི་ཆོས་དོན་གཉེར་བ་རྣམས་ལ་ཆོས་བཀའ་ཧ་ཅང་རྒྱ་ཆེ་བར་གནང་བར་མ་མཛད་པ་ན། རྡོ་རྗེ་འཛིན་པ་ཆེན་པོ་འདིས་གདུལ་བྱ་སོ་སོའི་དབང་པོའི་རིམ་པ་དང་འཚམ་པར་ལམ་རིམ་གྱི་ཁྲིད་དང་། བློ་སྦྱོང་གི་ཁྲིད་དང་། དགའ་ལྡན་ཕྱག་རྒྱ་ཆེན་པོའི་ཟབ་ཁྲིད་དང་། བདེ་གསང་འཇིགས་གསུམ་གྱི་བསྐྱེད་རྫོགས་ཀྱི་ཁྲིད་སོགས་མདོ་སྔགས་ཀྱི་ཆོས་མཐའ་ཡས་པ་གཙོ་བོར་མཛད། དེ་ནས་རྗེ་བཙུན་བློ་བཟང་ཆོས་ཀྱི་རྒྱལ་མཚན་ཞིང་གཤེགས་ནས་ཀྱང་རེ་ཞིག་སྔགས་ཁང་གི་གདན་ས་མཛད་དེ། རྗེ་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་མན་ངག་རྣམས་མི་ནུབ་པར་བཟུང་ཞིང་སྤེལ། དེ་ནས་བྲུ་ཚང་དུ་མཆོག་གི་སྤྲུལ་སྐུ་ཕེབས་པ་ན། གོང་ས་ལྔ་པ་ཆེན་པོས་བཀྲ་ཤིས་ལྷུན་པོའི་སྔགས་ཁང་གི་གདན་ས་བ་དེ། པཎ་ཆེན་ཐམས་ཅད་མཁྱེན་པ་ཆེན་པོ་དེ་ཉིད་ཀྱི་ཐུགས་སྲས་ཐུ་བོ་ལུང་རྟོགས་ཀྱི་ཡོན་ཏན་གང་ས་ནས་བཟང་བ་ཞིག་ཡིན་འདུག་པས། མཆོག་གི་སྤྲུལ་སྐུར་བརྟག་དཔྱད་བྱེད་པ་དང་། ངོས་འཛིན་པར་ཁོང་བ་བྱོན་པ་ལེགས་ཞེས་བཀའ་ཕེབས་ལྟར། རྡོ་རྗེ་འཛིན་པ་དཀོན་མཆོག་རྒྱལ་མཚན་ཉིད་བྲུ་ཚང་དུ་ཕེབས་ཏེ་བརྟག་དཔྱད་མཛད་པས། མཆོག་གི་སྤྲུལ་སྐུ་འཁྲུལ་མེད་ཀྱི་ངེས་པ་རྙེད་ནས་སྐུ་ཁྲུས་གསོལ་བ་དང་། སྐུ་ཚེ་རིང་བའི་རྟེན་འབྲེལ་བསྒྲིགས་པ་སོགས་མཛད། དེ་ནས་མཆོག་གི་སྤྲུལ་སྐུ་བཀྲ་ཤིས་ལྷུན་པོར་གདན་དྲངས། འགྲོ་བ་ལྷ་དང་བཅས་པའི་མགོན་དུ་མངའ་གསོལ་གྲུབ་ནས་སྔགས་ཁང་གི་གདན་ས་བཞག་སྟེ། ཤིང་མཁའ་སྤྱོད་གཟིམ་སྤྱིལ་གསར་སྐྲུན་གནང་ནས། སྤོང་བ་བའི་སྡེ་དང་བཅས་བཞུགས་ཏེ། འཇམ་མགོན་སྙན་བརྒྱུད་ཀྱི་བསྟན་པ་འཛིན་ཅིང་སྤེལ་བར་མཛད། དེ་ནས་མཆོག་གི་སྤྲུལ་པའི་སྐུ། རྗེ་བཙུན་བློ་བཟང་ཡེ་ཤེས་དཔལ་བཟང་པོ་དགུང་ལོ་20ར་ཕེབས་པའི་ཚེ། རྡོ་རྗེ་འཛིན་པ་འདི་ཉིད་བླ་བྲང་རྒྱལ་མཚན་མཐོན་པོར་གདན་དྲངས། རྗེ་བཙུན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་མན་ངག་རྣམས་ཡོངས་སུ་རྫོགས་པ་ཞིག་གནང་དགོས་པར་གསོལ་བ་བཏབ་པ་ན། རྡོ་རྗེ་འཛིན་པ་ཆེན་པོ་འདིས་ཀྱང་དགྱེས་བཞིན་དུ་ཞལ་གྱིས་བཞེས་ཏེ། བླ་བྲང་རྒྱལ་མཚན་མཐོན་པོའི་གཟིམ་ཆུང་དགའ་ལྡན་ཉིད་དུ་བཞུགས་ཏེ། ཐོག་མར་རྗེ་བཙུན་བློ་བཟང་ཡེ་ཤེས་ལ་བསྙེན་རྫོགས་ཀྱི་སྡོམ་པ་ཕུལ། དེ་ནས་བྱང་ཆུབ་ལམ་གྱི་རིམ་པས་དམར་ཁྲིད་ཐམས་ཅད་མཁྱེན་པར་བགྲོད་པའི་བདེ་ལམ་གྱི་སྟེང་ནས། ལམ་ཁྲིད་དཔལ་དབེན་ས་སྙན་བརྒྱུད་ཀྱི་མན་ངག་ཞལ་ཤེས་ཡོངས་སུ་རྫོགས་པ་དང་། དགའ་ལྡན་ཕྱག་རྒྱ་ཆེན་པོའི་ཟབ་ཁྲིད་སྔོན་འགྲོའི་ཁྲིད་ཆེན་བཞི་དང་བཅས་པ། ལྷག་པར་མདོ་སྔགས་ཀྱི་ལམ་གྱི་ལུས་ཡོངས་སུ་རྫོགས་པ། ཟབ་ལམ་བླ་མ་ལྷའི་རྣལ་འབྱོར་གྱི་ཁྲིད། མན་ངག་ཞལ་ཤེས་མཐའ་དག་ཡོངས་སུ་རྫོགས་པ་དང་། གསང་བདེ་འཇིགས་གསུམ་གྱི་དབང་ལུང་བསྐྱེད་རྫོགས་ཀྱི་ཁྲིད་རྣམས་ཡོངས་སུ་རྫོགས་པ་དང་། གྲུབ་ཆེན་དྲིལ་བུ་ལུགས་ཀྱི་ཕྱི་ནང་གི་དཀྱིལ་འཁོར་དུ་དབང་བསྐུར་བ་དང་། ཟབ་ཁྲིད་རྣམས་ཡོངས་སུ་རྫོགས་པ་དང་། གཞན་ཡང་རྒྱུད་སྡེ་བཞི་དང་འབྲེལ་བའི་དབང་ལུང་མན་ངག་མཐའ་ཡས་པ་དང་། ཡོངས་སུ་གྲགས་པའི་ཆོས་སྐྱོང་རྣམས་ཀྱི་རྗེས་གནང་སོགས་རྗེས་གནང་མཐའ་ཡས་པ་གནང་ཞིང་། ཆོས་བདག་པོ་ལ་འཕྲོད་པར་མཛད་ནས་སྐུ་ཚེ་འདིའི་མཛད་པ་ཐམས་ཅད་རྫོགས་པ་ན། དགུང་ལོ་76་པ་རབ་བྱུང་ཞེས་པ་མེ་མོ་ཡོས་ཀྱི་ལོ་ལ་བཀྲ་ཤིས་ལྷུན་པོའི་བླ་བྲང་རྒྱལ་མཚན་མཐོན་པོ་ཉིད་དུ་ཆོ་འཕྲུལ་ཟླ་བའི་ཚེས་10འི་ཕྱི་ནང་གི་མངོན་བྱང་མཚུངས་པར་སྐུའི་བཀོད་པ་བསྡུས་ཏེ་འོད་གསལ་ཆོས་སྐུ་མངོན་དུ་མཛད། དེའི་ཚེ་བདེ་མཆོག་རྩ་རྒྱུད་ནས་ཇི་ལྟར་གསུངས་པ་ལྟར་གྱི་འོད་གསལ་མངོན་དུ་མཛད་པའི་ཕྱི་ནང་གི་རྟགས་རྟེན་འབྲེལ་རྣམས་ཚང་བར་བྱུང་སྟེ། ནམ་མཁའ་དྭངས་ཤིང་འཇའ་འོད་ཀྱིས་ཁྱབ་པ་སོགས་སྐྱེ་བོ་ཀུན་ལ་མཐུན་སྣང་དུ་བྱུང་སྟེ། མཆོག་དམན་བར་མའི་སྐྱེ་བོ་མཐའ་དག་དད་ཅིང་གུས་པ་དང་། འཇམ་མགོན་སྙན་བརྒྱུད་ཀྱི་བསྟན་པ་ལ་ཡིད་ཆེས་རྙེད་པར་མཛད་དོ། དེ་ནས་རྗེ་བཙུན་ཐམས་ཅད་མཁྱེན་པ་བློ་བཟང་ཡེ་ཤེས་དཔལ་བཟང་པོས་ཕྱོགས་བཅུའི་སངས་རྒྱས་ཐམས་ཅད་མཆོད་པ་བས་བླ་མ་མཆོད་པ་དོན་ཆེའོ་ཞེས་ཀུན་ལ་འདོམས་པའི་ཕྱིར། སྐུ་གདུང་ལ་མཆོད་པ་ཚད་མེད་པས་མཆོད་དེ། དཔལ་དབེན་ས་སྙན་བརྒྱུད་ཀྱི་བསྟན་པ་ཡུན་རིང་དུ་གནས་པའི་རྟེན་འབྲེལ་དུ། སྐུ་གདུང་རི་བོ་དངུལ་གྱི་མཆོད་རྟེན་གྱི་བུམ་པའི་ནང་དུ་བཞུགས་ཏེ། བཀྲ་ཤིས་ལྷུན་པོའི་སྔགས་ཁང་ན་བཞུགས་སོ། རྡོ་རྗེ་འཛིན་པ་ཆེན་པོ་འདིས་མཆོག་དམན་བར་མ་བགྲང་བ་ལས་འདས་པ་ལ་མདོ་སྔགས་ཀྱི་ཆོས་ཀྱི་བདུད་རྩི་རྒྱ་ཆེར་སྩལ་བས། བརྒྱུད་འཛིན་ཡང་དེ་ཉིད་བྱུང་མོད། གཙོ་བོ་ནི་མདོ་སྔགས་ཡོངས་སུ་རྫོགས་པའི་བསྟན་པའི་བདག་པོ་རྗེ་བཙུན་ཐམས་ཅད་མཁྱེན་པ་བློ་བཟང་ཡེ་ཤེས་དཔལ་བཟང་པོའོ། གཞན་ཡང་རྡོ་རྗེ་འཛིན་པ་དགེ་ལེགས་རབ་རྒྱས། རྡོ་རྗེ་འཛིན་པ་བློ་བཟང་མགོན་པོ། རྗེའི་ཞལ་སྔ་ནས་འཇམ་དབྱངས་ཆོས་འཕེལ། སྐྱིད་ཤོད་ཞབས་དྲུང་བསྟན་འཛིན་འཕྲིན་ལས། ལྕང་སྐྱ་སྤྲུལ་པའི་སྐུ་ངག་དབང་བློ་བཟང་ཆོས་ལྡན་སོགས་བསྟན་འཛིན་དམ་པ་མང་དུ་བྱོན་ནོ། རྡོ་རྗེ་འཛིན་པ་ཆེན་པོ་འདིས་ཕྱི་རབས་ཀྱི་གདུལ་བྱ་རྣམས་ཀྱི་དོན་དུ། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་མན་ངག་ཞལ་ཤེས་དགའ་ལྡན་ཕྱག་རྒྱ་ཆེན་པོའི་ཟབ་ཁྲིད་སྔོན་འགྲོའི་ཁྲིད་ཆེན་བཞི། བློ་སྦྱོང་སྡུག་བསྔལ་ལམ་ཁྱེར་དང་། དོན་བདུན་མའི་འགྲེལ་བ། འཁོར་ལོ་སྡོམ་པའི་དཀྱིལ་ཆོག་བདེ་མཆོག་ལས་དཀྱིལ་གྱི་མངོན་རྟོགས། ལྷོ་སྒོའི་ཆོ་ག་དྲིལ་བུ་ལྷ་ལྔའི་མངོན་རྟོགས། འདུས་པའི་རྡུལ་ཚོན་ཆབ་ལ་འདྲེན་ཚུལ། ནམ་མཁའ་སྒོ་འབྱེད་ཀྱི་དབང་བསྐུར་ཚུལ། གླུ་གཏོང་བྱ་ཚུལ། ས་ཚིགས་ཆོ་ག་སོགས་ཉེར་མཁོ་ཁ་ཤས། ཡི་གེ་བརྒྱ་པའི་འགྲེལ་བ། སོ་སྐྱེ་ཐ་མལ་པའི་རིམ་ཆོག་ལམ་རིམ་ཚིགས་བཅད་མ་ཕྱི་ནས་ཀྱི་ཡིག་ཆུང་དང་བཅས་པ། བཅོམ་ལྡན་འདས་དམ་ཚིག་གསུམ་བཀོད་ཀྱི་སྒྲུབ་དཀྱིལ་ཡོངས་སུ་རྫོགས་པའི་ཆོག་སྒྲིག་འཇམ་དབྱངས་ཆོས་སྐོར་གྱི་རྗེས་གནང་ཆོག་སྒྲིག་རྣམས་མཛད་དོ། དེས་ན་བྱང་ཆུབ་ལམ་གྱི་རིམ་པ་ལ་བློ་སྦྱོང་བར་འདོད་པ་རྣམས་ཀྱིས། རྡོ་རྗེ་འཛིན་པ་དཀོན་མཆོག་རྒྱལ་མཚན་ལ་གསོལ་བ་འདེབས་ཤིང་། དམ་པ་འདིའི་རྣམ་པར་ཐར་བ་ལེགས་ཚོགས་ཐམས་ཅད་ཀྱི་རྩ་བ། དམ་པའི་མགོན་ལ་བརྟེན་ནས་མདོ་སྔགས་ཀྱི་ལམ་གྱི་ལུས་ཡོངས་སུ་རྫོགས་པ་ལ་འཁྲུལ་མེད་ཀྱི་ངེས་པ་བརྟན་པོ་རྙེད་པར་བྱ་བ་དང་། ངེས་པ་རྙེད་ནས་ཚེ་འདིའི་འཁྲི་བ་བཅད་དེ་དབེན་པའི་གནས་སུ་ལམ་ཆ་ཚང་ལ་སྒྲུབ་པ་སྙིང་པོ་བྱའོ།